ལྷག་པར་དུ་ང་ཚོ་གོང་ས་མཆོག་གིས་ད་ལྟ་འདི་ནས་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་སུ་གཏམ་བཤད་དེ་ལ་ཨ་ནི་བོད་ལ་བོད་མི་ཡོད་པའི་བོད་མི་ས་ཡ་དྲུག་དེ་དཀའ་ངལ་མྱངས་དང་མྱོང་བཞིན་པ་རེད། བྱས་ཙང་ཁོང་རྣམ་པའི་སྐུ་ཚབ་བྱས་ནས་ད་ལྟའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞེས་གནང་གི་གསུངས་པ་རེད། བྱས་ཙང་ང་རང་ཚོ་བོད་གནས་ཚུལ་དེ་ཛ་དྲག་ཏུ་དྲག་ཏུ་འགྲོ་གི་ཡོད་རེད། ཨ་ནི་དེ་ཡང་ཀྱང་ང་ཚོ་རིག་གཞུང་ལ་ཉམས་ཆག་འགྲོ་ཡས་དང་ཨ་ནི་བོད་པའི་ངོ་བོ་བརླག་ཡས་དང་དེ་ཚོ་ཉེན་ཁ་ཡོད་དུས་ང་རང་ཚོ་བཙན་བྱོལ་ལ་ཡོད་པའི་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་གིས་ཏོག་ཙམ་ང་ཚོའི་སྐད་ཡིག་དང་རིག་གཞུང་དེ་ཚོ་ལ་ཏོག་ཙམ་དོ་སྣང་གནང་དགོས་ཡས། ཨ་ནི་དེ་ཡང་ཤོག་སློབ་ཕྲུག་ཚོ་ལ་ཡིན་ན་བོད་སྐད་སྦྱང་དགོས་ཡས། ཕ་མ་ནང་ཁུལ་ནས་བོད་སྐད་རྒྱག་ཡས་དེ་འདྲས་ཅིག་གལ་ཆེན་པོ་རུ་མཐོང་འདུག་གང་ཡིན་ཟེར་ན། ད་ལྟ་ང་ཉེ་ཆར་རྡ་རམ་ས་ལ་འགྲོ་བའི་སྐབས་སུ་ཨ་ནི་ལྡི་ལི་ནས་ད་ལྟ་རྡ་རམ་ས་བར་དུ་ང་ལ་ཕྱི་རྒྱལ་མི་ཅིག་ཐུག་སོང་། ཨ་ནི་ཁོ་རང་དེ་ང་ཚོ་ཕར་ཚུར་སྐད་ཆ་བཤད་ཡོང་དུས་ཁོ་རང་བོད་ལ་ཕྱི་ཡིན་ས་ཡུལ་སྐོར་སྤྲོ་འཆམ་པ་ཊི་ཀེ་ཊི་དེ་འདྲ་ཡིན་ས་ཕ་མ་དེ་ཚོ་འཇར་མ་ནི་རེད་ཤག་ད་ཁོས་ག་རེ་ལབ་ས་ལབ་ན་ང་ལ་ཁྱོད་རང་ཚོ་རང་བཙན་རྩོད་ཡིན་ན་འདྲ། དབུ་མའི་ལམ་རྩོད་ཡིན་ན་འདྲ་འདི་སྐད་ཆ་ཞེ་པོ་བཤད་ཡ་མི་འདུག་བོད་ལ་ཡོད་པའི་ཁྱོད་རང་ཚོ་སྐད་དང་རིག་གཞུང་དེ་བདག་པོ་རྒྱག་མ་ཐུབ་པ་ན་ས་བཞག་ཟེར་ཁོ་རང་གིས་ང་ལབ་སོང་། ཁོ་བོད་ལ་ཐེངས་མང་པོ་འགྲོ་མྱོང་ས། ཨ་ནི་འདི་འདྲ་ཡིན་དུས་བོད་ལ་ཡོད་པའི་ད་གྲོང་གསེབ་ཁག་ལ་རྒྱ་སྐད་རྒྱག་ཡ། ཨ་ནི་སློབ་གྲྭའི་སྐོར་ལ་ད་དུ་ཞིག་རྒྱ་ཡིག་བསླབ་ཡ་དང་རྒྱ་སྐད་རྒྱག་ཡ་དང་འོ་དེ་འདྲའི་ཤུགས་ཆེན་པོ་ཆགས་ཡོད་དུས་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡིས་ད་ང་ཚོ་རིག་གཞུང་ང་རང་ཚོ་རིག་གཞུང་དེ་གལ་ཆེན་པོ་ཡིན་པ་སྐོར་དུ་མང་པོ་བཀའ་སློབ་གནང་ཡོད་རེད། བྱས་ཙང་ང་ཚོ་རིག་གཞུང་དེ་ཚོ་ལ་ཏོག་ཙམ་ང་ཚོ་དོ་སྣང་བྱེད་དགོས་འདུག་བསམ་པ་དྲན་གྱི་འདུག་རྐང་བཙུགས་ནས་ང་ཚོས་ད་དེ་འདྲའི་དམིགས་བསལ་གྱི་དེ་ལ་འཐུས་ཤོར་བཏང་གི་ཡོད་པ་དེ་ཡིན་ན་མཚམས་དང་ང་ཚོ་དེ་འདྲའི་འཐུས་ཤོར་འགྲོ་གི་འདུག་བྱས་ཙང་ང་ཚོ་ཚང་མ་དེ་ལ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན།